བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཆེན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཆེན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཆེན་རྩ་བའི་བླ་མ་མཁྱེན། ངས་ན་ནིང་གི་ནི་ལྷ་ས་ཚོགས་འདུ་ཚོགས་ལ་བཤད་པ་ཡིན། ཆབ་མདོ་ཚོགས་འདུ་ཚོགས་ལ་བཤད་པ་ཡིན། དོན་དུ་ས་ནི་འོང་མཁན་ཚང་མ་གྲོ་ཚ་གང་གང་ཡོད་རེད། བླ་མ་ཆེ་བ་ཐུག་ཐུག་རེད། ངས་དེ་ག་འདྲ་བཤད་པ་ཡིན་ཟེར་ན། དཔེར་ན་ད་རེས་ང་ཚོ་ཚོགས་འདུ་ཚོགས་ས་ནང་ལོགས་ཡོད་མཁན་དེ། དེ་ནི་གྲོ་ཚ་གང་གང་གི་མི་སེར་གི་ལ་དད་པ་རྒྱག་ས། རྒྱལ་ཁབ་གི་ལ་ཡིད་ཆེས་བྱེད་ས། བླ་མ་ཆེན་པོ་རྐྱང་རྐྱང་རེད། དེ་ཡིན་ཚར་དུས་ང་ཚོ་སློབ་གསོ་ག་འདྲ་རྒྱག་གི། དུས་ཆེན་མི་ལ་སློབ་གསོ་རྒྱག་གི་དུས་ཚོད་ཁྱོད་རང་རྒྱུ་རུ་ཐུག་མང་རྩོད་པ་ཐུག་མང་ནི་བསམ་པ་བཟང་པོ་བྱེད་གི་ལས་རྒྱུ་འབྲས་སྲུང་དགོས་ཟེར་ང་ཚོ་མི་ལ་བཤད་གི་ཡོད་རེད་ཟེར་བ། བཤད་གི་ཡོད་རེད་བ་ཟེར། ད་ང་རང་ཚོ་ནང་ཁུལ་ལ་ཆོས་ལུགས་ཨོ་དེ་ལོ་མ་རེད། དགེ་ལུགས་པ་ལོ་མ་རེད། ས་སྐྱ་ལོ་མ་རེད། རྙིང་མ་ལོ་མ་རེད། བཀའ་བརྒྱུད་ལོ་མ་རེད་བ། ཨོ་དེ་འདྲ་ཟེར་འདི་གི་བ་ལ་ལ་དཀྲུག་ཤིང་དེ་འདྲ་ཟེར་ང་ཅི་ཁོ་རུ་དེ་འདྲ་བཤད་སོང་ན། ཕར་ཕྱོགས་མི་གི་ཆི་འདྲ་དྲན་ལེ་རེད་ཟེར་ཡ། བླ་མ་ཁོ་རང་ངོ་ཧ་ལས་རྒྱུ་འབྲས་སྲུང་དགོས་རེད། འདི་བྱེད་ཀྱི་མ་རེད། ཁོ་རང་བ་མ་ཚད་ང་ཅི་ཁོང་ཁྲོ་ཆེན་པོ་ཡོད་ཤེས་ནོ། འགལ་ཟླ་ཆེན་པོ་ཡོད་ཤེས་ནོ། དགྲ་དང་རེད་ནོ་སང་དྲན་ཐུབ་ཁག་པོ་རེད། ང་ཚོ་སློབ་གསོ་རྒྱག་རྒྱུ་ཕར་ཞོག་ཁྱོད་རང་དང་པོ་བླ་མ་ཁྱོད་རང་ཆོས་གནང་མོ་ཁྱོད་རང་དང་པོ་བྱེད་རོགས་གྱིས་ཟེར་བ་ན་ཆི་ཟེར་ས་ཡིན་ཟེར་ཡོང་དེ་རེད་བ། ཆི་ཟེར་ས་ཡིན་ཟེར་བ། དང་པོ། ཧེ་དེ་འདྲ་རེད་ཟེར། ཡིན་ཚར་དུས་ལ་རང་རང་སོ་སོ་གི་རང་གི་རང་གི་ཞུ་དག་གཏོང་ན་མ་གཏོགས་གྲུབ་མཐའ་གཞན་ལ་ཞུ་དག་རྩ་བ་ནས་མ་གཏོང་ན་དགའ་འདུག་ཟེར་ཡིན། གྲུབ་མཐའ་གཅིག་གཅིག་ལ་ཤོད་ད་རེས་མ་འོང་ན་དགའ་འདུག་ཟེར། དེ་ཤོད་ད་རེས་བྱས་པ་ནི་ང་ཚོ་བསྟན་པ་ལ་ཕན་གི་མི་འདུག་ལ་བསྟན་པ་ལ་གནོད་གི་འདུག་ངས་དེ་འདྲ་བཤད་པ་ཡིན་རེད་བ། དཔེར་ན་རྙིང་མ་ཡིན་ན་འདྲ། བཀའ་བརྒྱུད་ཡིན་ན་འདྲ། ས་སྐྱ་ཡིན་ན་འདྲ། དགེ་ལུགས་ཡིན་ན་འདྲ། བོན་པོ་ཡིན་ན་འདྲ། གྲུབ་མཐའ་ཆེ་བ་ལྔ་དེ་ལ་རང་རང་སོ་སོ་གི་གྲུབ་མཐའ་ནང་ལོགས་ལ། རང་རང་སོ་སོ་གི་དེ་ནས་ལམ་དེ་ལ་ལྷག་ནས་རང་རང་སོ་སོ་གི་གྲུབ་མཐའ་གི་གཞུང་དེ་ལ་ལྷག་ནས་མངོན་པར་རྫོགས་པ་སངས་རྒྱས་ཐོན་མཁན་ནི་མང་པོ་ཅིག་ཡོད་པ་རེད། དེ་ཁས་ལེན་གི་ཡོད་པ་རེད། གྲུབ་པའི་གོ་འཕང་མཐོན་པོ་བཞེས་མཁན་དང་ནང་རྟོགས་རྒྱུད་ལ་སྐྱེ་མཁན་ལ་དེ་འདྲ་མང་པོ་ཅིག་ཁས་ལེན་གི་ཡོད་པ་རེད། ཡོད་པ་རེད། དེ་ཡོད་ཚར་དུས་རང་རང་སོ་སོ་གི་གྲུབ་མཐའ་དེ་སྐྱོན་མེད་པ་ཅིག་དང་ནོར་བ་མེད་པ་འཁྲུལ་བ་མེད་པ་ཡང་དག་པ་ཅིག་ཡིན་དེ་རེད། དེ་གི་ཆོག་འདུག་བ་ཟེར། ད་དེ་གི་དེ་གི་ཆོག་གི་རེད་ནི་གཞན་དག་བར་ལ་ཕར་སྤྲད་ཚུར་སྤྲད་སྤྲད་དགོས་ཡ་དེ་དང་གཅིག་གྱུར་མ་མེད་ཚུར་སྤྲད་དགོས་ཡ་མི་འདུག་བ་ཟེར། དེ་གི་འགྲིག་དེ་ཡོད་རེད་བ་ཟེར། ང་སྲུང་མ་རྒྱ་ཆེན་དོན་གཅོད་ཆོས་ཀྱི་བསྟེན་མཁན་རེད། རེད་དེ་ངས་དེ་འདྲ་བ་གྲུབ་མཐའ་དེ་ཚང་མ་ལ་གྲུབ་མཐའ་ཡང་དག་པ་ཡིན་པ་ཁས་ལེན་གི་ཡོད་ཟེར། ཁས་ལེན་དགོས་པའི་རྒྱུ་མཚན་གྲུབ་མཐའ་རང་རང་སོ་སོའི་གཞུང་ལ་བརྟེན་པའི་སྒོ་ནས་སངས་རྒྱས་མཁན་མང་པོ་བྱུང་ཡོད་རེད་ཟེར། ནང་རྟོགས་རྒྱུད་ལ་སྐྱེ་གི་གྲུབ་པའི་གོ་འཕང་ཐོབ་ཅིག་གི་མང་པོ་ཅིག་འོང་ནོ་ཡོད་རེད། ནམ་མཁའི་སྐར་ཚོགས་ལྟ་བུ་འོང་ནོ་རེད། དེ་ང་ཚོ་ཁས་ལེན་གི་ཡོད་རེད། ཁས་ལེན་གི་ཡོད་ཚར་དུས་ལ་རང་རང་སོ་སོའི་གྲུབ་མཐའ་རང་རང་ལ་སྐྱོན་མེད་པ་དང་ནོར་བ་མེད་པ་འཁྲུལ་བ་མེད་པ་དེ་ཁོ་རང་གིས་མཚོན་ཐུབ་ཀྱི་ཡོད་རེད་བ་ཟེར། དེ་མ་འདོད་པ་ཅིག་གཞན་དག་གི་ནང་ལ་ཕར་ཁུར་ཚུར་ཁུར་དགོས་ཡ་རྒྱུ་མཚན་ཡོད་མ་རེད་བ། དེ་ནི་ཕར་ཁུར་ཚུར་ཁུར་དགོས་ན་རང་གི་དེ་མི་འདོང་དེ་རེད་ཡ། སྔོན་མ་ལོ་རྒྱུས་ཀྱི་ཚུར་འདོང་བའི་ད་ལྟ་མི་འདོང་ཆེ་རེད་བ། རེད་གམ། དགོས་པ་མི་འདུག་བ་ཟེར། གཅིག་གིས་གཅིག་ལ་སྐྱོན་བཏགས་མི་དགོས་འདུག་བ་ཟེར། དེ་གཅིག་གིས་གཅིག་ལ་སྐྱོན་བཏགས་ན། རྒྱ་ཆེ་ཙམ་ཤེས་ན་སངས་རྒྱས་བསྟན་པ་ཤེས་འོ་རེད་མ་བསྟན་པ་ལ་ཕན་གི་མ་རེད་བ་ཟེར། ཕྱོགས་གཅིག་ནས་བཤད་ནས་སྐྱབས་འགྲོ་འདོད་པ་རེད། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་ཆོས་ལ་སྐྱབས་སུ་འདོད་པ་རེད། ཕྱོགས་གཅིག་ནས་དགོན་པ་ཨ་དེ་ལོ་མ་རེད། བླ་མ་ཨ་དེ་ལོ་མ་རེད། ལྷ་ཨ་དེ་ལོ་མ་རེད་ཟེར་ན་དེ་ནི་ཐོས་པ་མི་ཐུབ་འདུག་བ་མ་ཚད། ཁོ་ནི་འགྱེལ་འགྲོ་གི་འདུག་བ་ཡ། དེ་འདྲ་ཡིན་དུས་ལ་ཚང་མ་གི་དོ་སྣང་ཆེན་པོ་བྱེད་དགོས་པ་འདུག་ཟེར་ངས་དེ་ཚོགས་འདུ་ནས་བཤད་པ་ཡིན། ཨོ་ཡ། སྲུང་མ་རྒྱ་ཆེན་རྡོ་རྗེ་འཆང་ལྟ་བུ་མ་བསྟེན་ན་མ་བསྟེན་ཆོག་རེད་ཟེར་གི། སྔོན་མ་ལ་མ་བསྟེན་ནས་ཡོད་རེད་ཟེར་གི། རེད་བ། སྔོན་མ་ལོ་རྒྱུས་ཀྱི་ཐོག་ལ་མ་བསྟེན་ནས་ཡོད་རེད་ཟེར། ཆོག་གི་རེད་ཟེར། འོན་ཀྱང་། བསྟེན་མཁན་ལ་དེ་ནས་ལོ་རྒྱུས་རྒྱུན་འཁྱོངས་བྱེད་མཁན་བསྟེན་མཁན་ལ་དམའ་འབེབས་དང་མཐོང་ཆུང་བྱེད་དགོས་པའི་རྒྱུ་མཚན་ཅི་ཡོད་རེད་ཟེར། དེ་གི་ཕན་ཐོགས་ཆེ་འདུག་ཟེར་བ། ངས་བཤད་པ་ཡིན། ད་ལོ་ལ་བཤད་པ་ཡིན། ཕན་ཐོགས་ཆེ་འདུག་ཟེར། དེ་སློབ་མ་རྣམས་ལ་གཞི་མི་ཐོན་རྗེས་མི་དེ་ནི་སྐྱིད་སྡུག་མི་ཐོན་མི་ཐོན་དུ་ས་རེད་མ་ཕན་ཐོགས་ཆེ་འདུག་ཟེར། ཁྱོད་ཚོ་གཏམ་ཆེ་ཐུབ་དོན་ཆེ་ཐུབ་འདུག་ཟེར་བ། བསོད་ནམས་ཆེ་བསགས་འདུག་ཟེར། དེ་བཤད་པ་ཡིན། འོ་ཡ། དེ་འདྲ་ཡིན་དུས་ནས་ང་རང་ཚོ་སྔོན་མ་གི་བསྟེན་སྲོལ་བཟང་པོ་དེ་ལས་འགུལ་སྐྱོད་ཐེབས་ཡོད་མ་རེད་ལ། ད་རུང་ལ་འགུལ་སྐྱོད་ཅིག་ཐེབས་ཀྱི་མ་རེད། དེ་ལ་ང་དོགས་པ་མེད། མེད་དེ། དེ་ནི་ཅི་རེད། ང་རང་ཚོ་བསྟེན་སྲོལ་གཅིག་པ་ཡིན་མཁན་ནང་མཐུན་སྒྲིལ་བྱེད་དགོས་རེད། མཐུན་སྒྲིལ་བྱེད་ས་རག་དེ་རེད། དེ་གཞན་དག་ནང་དུ་ང་ཚོ་ཕ་གོང་མི་ཚེ་ཡག་པོ་བྱེད་ཀྱི་ན་མི་དྲག་ང་རང་ཚོ་དེ་ཕ་དངོས་གནས་དྲང་གནས་ཕ་ནད་སྡུག་པོ་ཕོག་འདུག་པ་ལྟ་བུ་དེ་འདྲ་བྱེད་ན་ང་ཚོ་ཐབས་ཤེས་མ་གཏོགས་མེད་དེ་རེད་བ། འོན་ཀྱང་ང་རང་ཚོ་ཕ་སྐུར་པ་གཏོང་རྒྱུ་ཡོད་མ་རེད། དམའ་འབེབས་བྱེད་ཀྱི་མ་མཐོང་ཆུང་བྱེད་ཀྱི་ཡོད་མ་རེད་ཡ། ཚང་མ་ལ་རང་རང་སོ་སོ་གི་དད་པ་དེ་རང་དབང་ཡོད་པ་ཡིན་ཚར་དུས་ལ། དེ་ལ་རང་རང་སོ་སོ་གི་དད་གུས་དེ་ལ་ང་རང་ཚོ་གི་ལ་བརྩི་འཇོག་བྱེད་དགོས། བརྩི་འཇོག་བྱེད་དགོས་པ་རེད་མ་གཏོགས་དེ་ལ་དམའ་འབེབས་ཐོག་སུ་བྱེད་ཀྱི་ཡོད་མ་རེད། འོ་ཡ། དེ་དག་ཐམས་ཅད་མ་བྱེད་པར་བྱེད་བཞིན་ཡིན་ན་ང་རང་ཚོ་ཚང་མ་ལ་ད་ཁྲ་ཁྲ་ཐོག་ལ་ཁུ་ཆེན་པོ་ཡོད་པ་རེད། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཆེན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་